པ་དེ་འཛིན་གྲྭ་ཟླ་བ་གཅིག་ལྷག་ཚོགས་ཡོད་རེད་བ། ཟླ་བ་གཅིག་ལྷག་ཚོགས་རེད། དེའི་ནང་ལོགས་ལ་ང་ཚོ་གི་སློབ་ཚན་དངོས་གཞི་བཟོ་འདྲ་བོ་དེ་ང་ཚོ་སྤྱིར་བཏང་བྱས་ནས་འཛིན་གྲྭ་གསུམ་པའི་གི་སློབ་དེབ་དེ་བཀླག་དགོས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཟླ་བ་གཅིག་ལྷག་དེ་ད་ང་ཚོ་དེ་དྲ་རྒྱ་བེད་སྤྱོད་བཏང་དུས་ཙམ་པ། དེ་ལ་ང་ཚོ་དེ་ཚོ་སྦྱོང་བརྡར་དང་གོམས་འདྲིས་ཐེབས་ཆེད་དུ་ལ་ཟླ་བ་གཅིག་ལྷག་སློབ་ཚན་དངོས་གཞི་མ་བསླབ་བྱས་འདུག་བྱས་རེད་བ། ད་ང་ཚོ་ཕྱི་ཟླ་དྲུག་པ་འགོ་བཙུགས་པའི་སྐབས་ལ་ང་ཚོ་དེ་འཛིན་གྲྭ་གསུམ་པའི་གི་སློབ་དེབ་དེ་འགོ་བཙུགས་དགོས་རེད། ཤེས་སོང་བ། ཨ་ནི་དེའི་སྔོན་ལ་ཁྱོད་རང་ཚོ་ངོ་སྤྲོད་མདོར་བསྡུས་བྱས་རེད། ངེད་ཀྱིས་ཁྱོད་ཚོ་ལ་ང་རང་གི་སྐོར་ཟེར་དགོས་མ་རེད། ངེད་ཀྱིས་ངོ་སྤྲོད་གང་བྱས་མེད། ད་ད་ལྟ་ངེད་ཀྱིས་ཕྱི་ཟླ་དྲུག་པའི་ནང་ང་ཚོ་སློབ་ཚན་དངོས་གཞི་འགོ་བཙུགས་དུས་ཙམ་པ། ཁྱོད་རང་ཚོ་གིས་ངེད་ཀྱི་རྒྱབ་ལྗོངས་ཟེར་དགོས་མ་རེད་བས། དེ་ཏོག་ཙམ་ཧ་གོ་ན་ཡག་པོ་ཡོད་རེད་བསམ་འདུག་ད་ནང་བཞིན་གྱི་ཨ་ནི་ཁྱོད་ཚོ་གི་ཕ་མས་ཀྱི་ད་ལྟ་དྲ་ཐོག་གཟའ་མཇུག་གི་འཛིན་གྲྭ་འདི་ནང་བཏང་དུས་ཙམ་པ། ཨ་ནི་ཁྱོད་རང་ཚོ་གི་བོད་ཡིག་ཏོག་ཙམ་ཤེས་འགྲོ་ཤེས་ན་བསམ་གྱི་རེ་བ་ཤུགས་ཆེན་པོ་བྱས་ཡོད་རེད། ད་ནང་བཞིན་ཁྱོད་རང་ཚོ་ཕ་མས་ཀྱི་ཁྱོད་རང་ཚོ་གི་སྤུ་གུ་འདི་གི་སློབ་ཚན་དྲ་ཐོག་ལ་ཁྲིད་མཁན་དེ་མི་དེ་གི་སློབ་སྦྱོང་གི་བརྒྱུད་རིམ་ག་འདྲ་ཡིན་ན། ཁོའི་གི་བོད་ཡིག་གི་ཤེས་ཚད་ག་འདྲ་ཡིན་ན་བསམ་ཏན་ཏན་ཤེས་འདོད་ཡོད་རེད། དེ་འདྲ་སོང་ཙང་ནི་ཁྱོད་རང་ཚོ་དྲ་ཐོག་འཛིན་གྲྭ་སླེབས་པའི་སྐབས་ལ་ཡང་རྒྱབ་ལོགས་ལ་ཕ་མས་ཀྱི་ཁྱོད་རང་ཚོ་ག་འདྲ་ཞིག་སྦྱང་གི་འདུག་ཡང་དགེ་རྒན་གྱི་བསླབ་སྟངས་ག་འདྲ་འདུག་ཏན་ཏན་དེ་སེམས་ཁུར་བྱས་ནས་ལྟ་གི་ཡོད་རེད། དེ་ཤེས་ཀྱི་རེད་བ། དེ་འདྲ་སོང་ཙང་ངེད་ཀྱིས་དེ་རིང་ཁྱོད་རང་ཚོ་ལ་ང་རང་གི་སློབ་སྦྱོང་ག་འདྲ་བྱས་མེད་སྐོར་ངས་ངོ་སྤྲོད་མདོར་བསྡུས་ཤིག་ཞུ་ན་བསམ་ཟེར་བ། ག་རེ་ཟེར་ན་ཕྱི་ཟླ་དྲུག་པ་འགོ་བཙུགས་པ་དང་ནི་ང་ཚོ་གི་སློབ་སྦྱོང་གི་སློབ་ཚན་དེ་དངོས་གཞི་འགོ་བཙུགས་དུས་ཙམ་པ་ནི་རྒྱུན་ལྡན་ནང་བཞིན་གྱི་སྐད་ཆ་བཤད་འདི་རིགས་གོ་སྐབས་ཡོད་མ་རེད། ཨ་ནི་དེ་གི་ངེད་ཀྱི་ཤེས་ཡོན་གྱི་རྒྱབ་ལྗོངས་དེ་ཏོག་ཙམ་འགོ་བཙུགས་ན། ཁྱོད་རང་ཚོ་ཕ་མ་ཡིན་པ་ཏོག་ཙམ་བློ་བདེ་པོ་འདུག་ཨ་ལས། ངའི་སྤུ་གུ་དེ་དྲ་ཐོག་ལ་མུ་མཐུད་ནས་འཛིན་གྲྭ་ནང་ཅིག་བཏང་བཞག་པ་ན། ཨོ་ཏོག་ཙམ་ཤེས་ས་རེད་བསམ་པའི་གི་དེ་འདྲས་ཀྱི་ཡ། དགོངས་པ་ལ་ཅིག་དེ་འདྲས་ཀྱི། ག་རེ་ཟེར་བ་རེད། ཅིག་བསམ་བློ་ཡོང་ཚུལ་འདྲ་བོ་ཞིག་ཏོག་ཙམ་བྱས་པ་ཡིན་རེད་བསམ་འདུག་ད་ངའི་གི་མིང་ག་རེ་རེད་ཤག་འདི་ལ་འདུག་ཨ། ངའི་མིང་ག་རེ་རེད་ཤག་འདི་གསལ་པོ་བྲིས་བཞག་འདུག་ཨ་དེ། ངའི་མིང་ལ་ལྷུན་གྲུབ་རྡོ་རྗེ་བྱས། ང་1997ལོ་ལ་རྒྱ་གར་སླེབས་རེད། གོ་སོང་བ། བོད་ནས་སླེབས་རྒྱུ་རེད། ཁྱོད་རང་ཚོ་དུ་བོད་ནས་སླེབས་རྒྱུ་མ་རེད། ཡ་ཁྱོད་རང་ཚོ་གི་ཕ་མ་འགའ་ཞིག་ཡ་བོད་ནས་སླེབས་རྒྱུ་དེ་འདྲ་ཡིན་སྲིད་ཀྱི་རེད་བ། ང་བོད་ནས་སླེབས་རྒྱུ་རེད། ནས་རྒྱ་གར་ལ་སེ་ར་བྱེས་སློབ་གྲྭ་ལ་ངས་འཛིན་གྲྭ་10པ་བར་སློབ་སྦྱོང་བྱས་རེད། 10པ་ང་ཚོ་སློབ་གྲྭ་དེ་རྒྱ་གར་གཞུང་གི་ངོས་ནས་ཀྱི་སློབ་གྲྭ་ཅིག་རེད་བ། དེ་ནང་ལོགས་ལ་ངེད་ཀྱིས་དབྱིན་ཇི་བྱས། བོད་ཡིག་བྱས། ཚན་རིག་ཨང་རྩིས། ཆབ་སྲིད་ཚན་རིག་ཚང་མ་སྦྱངས་རེད། དེའི་རྗེས་ལ་ནི་ཝཱ་ར་ཎ་སི་ཕར་ཕྱིན་བྱས་ཕ་གི་ལ་ཤ་སི་ཏྲི་དང་ཨ་ཅཱརྱ་ཚང་མ་ང་ཐོན་རེད། གོ་སོང་བ། ཕ་གི་ཐོན་ཚར་བའི་རྗེས་ལ་ད་དུང་ཉམས་ཞིབ་ཀྱི་ད་ལྟ་རི་སར་ཆི་ཟེར་གི་རེད་བ། དེའི་གི་སློབ་སྦྱོང་བྱས་རེད། དེའི་རྗེས་ལ་ད་དུང་ངེད་ཀྱིས་ཊ་རན་སི་ལེ་ཤན། དབྱིན་ཇི་དང་བོད་ཡིག་གི་ཡིག་སྒྱུར་བྱེད་ཡ་གི། དེའི་གི་སློབ་སྦྱོང་ཡང་ལོ་གཅིག་ལྷག་བྱས་རེད་ལ། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གི་གསུང་དེབ་དེ་འདྲའི་དབྱིན་ཇི་ནང་ནས་བོད་ཡིག་ནང་བསྒྱུར་ཡ་དེ་འདྲའི་ལས་ཀ་བྱས་རེད། ཨ་ནི་དེའི་རྗེས་ལ་ཡང་ཡང་བསྐྱར་ཡིག་ཚད་བཏང་བྱས་ནི་ད་ལྟ་ངེད་ཀྱི་PhD འབུམ་རམས་པའི་གི་སློབ་སྦྱོང་བྱས་དེ་རེད། གོ་སོང་བ། ད་ལྟ་ངེད་ཀྱི་དགེ་རྒན་གྱི་ལས་ཀ་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་ལ་ཡང་ཞོར་ལ་ཡང་དྲ་ཐོག་སློབ་ཚན་ཁྲིད་བསྡད་ཡོད་རེད། དེའི་མཉམ་དུ་ངེད་ཀྱི་ཉམས་ཞིབ་རི་སར་ཆི་ཟེར་གི་རེད་བ། དེའི་གི་ལས་ཀ་བྱེད་བསྡད་ཡོད་རེད། འོ་དེ་ཅིག་རེད། ད་ལྟ་བར་དེ་ངེད་ཀྱི་ང་རང་གི་བརྩམས་ཀྱི་དེབ་བཞི་ཙམ་ངས་བྲིས་ཡོད་རེད། འབྲི་ཚར་བ། ད་ལྟ་ང་རང་གི་སློབ་སྦྱོང་གི་རྒྱབ་ལྗོངས་བཟོ་འདྲ་བོ་ཞིག་ཟེར་དགོས་མ་རེད། འོ་དེ་འདྲ་ཅིག་རེད། ད་ཁྱོད་རང་ཚོ་ཡ་ཕ་མས་ཀྱི་སློབ་ཚན་ཁྲིད་མཁན་གྱི་སློབ་སྦྱོང་གི་བརྒྱུད་རིམ་བཟོ་འདྲ་བོ་ཞིག་ག་འདྲས་ཡིན་ན་བསམ་བྱས་དེ་འདྲས་ཀྱི་ཡ་ག་རེ་ཟེར་ཤེས་འདོད་ཡིན་མཁན་དེ་འདྲས་ཡོད་རེད། དེ་འདྲ་སོང་ཙང་ངེད་ཀྱིས་དེ་རིང་འདིར་ཅིག་ཞུས་བཞག་པ་ཡིན་པ་ནི་ཡ་ཅིག་བྱས་ན་བློ་བདེ་བོ་ཡོང་ཡ་ལ་དེ་ཁྱད་པར་ཡོད་ཀྱི་རེད་བསམ་འདུག་དེ་ཅིག་ངས་ཞུ་ཡིན། འགོ་ཚུགས་སོང་བ། མདོར་ན་ངེད་ཀྱི་ད་སློབ་སྦྱོང་གི་བརྒྱུད་རིམ་བཟོ་འདྲ་བོ་ཞིག་དེ་འདྲས་རེད། ཅིག་ནམ་རྒྱུན་ཡིན་པ་ཡིན་ན། དེབ་ཀློག་ཡས་དང་ད་ནང་བཞིན་གྱི་ཡང་ཅིག་ག་རེ་ཟེར་བ་རེད། དེ་ཚོ་ང་ཚོ་གི་དྲ་རྒྱ་གི་བརྒྱུད་ལམ་ནང་ལོགས་ནས་དབྱིན་ཇི་དང་བོད་ཡིག་གི་གཏམ་བཤད་མང་པོ་ཉན་ཡོད་རེད། སི་པི་ཆི་དེ་འདྲ་མང་པོ་ཉན་ཡོད་དོ། དེ་ཚོ་དེ་འདྲས་ཉན་བྱས་དེ་འདྲས་ལ་ཅིག་སློབ་སྦྱོང་ལ་དེ་ཚོ་སྤྲོ་བ་ཟེར་དགོས་མ་རེད། དོ་སྣང་བྱེད་བསྡད་མཁན་འདྲ་བོ་དེ་འདྲས་ཞིག་ཡིན། ད་ངས་ངོ་སྤྲོད་འདྲ་བོ་ཞིག་དེ་འདྲས་ཡིན། ཤེས་སོང་བ། ད་མདོར་ན་ངེད་ཀྱིས་ད་ཉམས་ཞིབ་ཀྱི་ལས་ཀ་བྱེད་དགོས་རེད། ཨ་ནི་ད་ནང་བཞིན་འབུམ་རམས་པ་རེད་བ། PhD འདི་གི་ད་ལྟ་སློབ་སྦྱོང་དེ་བྱས་ཏེ་རེད་བ། དེ་གཅིག་རེད། ཨ་ནི་ཞར་དང་ཞོར་ལ་ཉམས་ཞིབ་ཀྱི་ལས་ཀ་བྱས་ཏེ་རེད་བ་རེད། ད་ལྟ་ངོ་སྤྲོད་མདོར་བསྡུས་རེད་ད། ཨ་ནི་ད་ལྟ་ཁྱོད་ཚོ་གི་ལབ་པ་ཧ་གོ་བ་ནང་བཞིན་གྱི་ཕྱི་ཟླ་དྲུག་པའི་ནང་ལ་ང་ཚོ་གི་སློབ་ཚན་དེ་འགོ་བཙུགས་དགོས་རེད། འཛིན་གྲྭ་གསུམ་པའི་གི་སློབ་དེབ་དེ་རེད་བ། ད་ད་གིན་ང་འདི་ལ་སྔོན་ལ་སླེབས་བྱས་ངེད་ཀྱི་དྲ་ཐོག་ལ་ང་ཚོ་PDF རེད་བ། འདིའི་གི་སློབ་དེབ་སློབ་ཚན་དེ་ཅིག་བལྟས་པ་ཡིན། སློབ་ཚན་ནང་ལོགས་ལ། སློབ་དེབ་ནང་ལ་སློབ་ཚན་13ཡོད་རེད། ཅེབ་ཊར་རེད་བ། 13ཡོད་རེད་བ། འདུག་སེ་ཕར་ལྟ་དུས་ཙམ་པ་ཤོག་གྲངས་ཕལ་ཆེར་80ཙམ་འདུག་དངོས་གནས་མར་མགྱོགས་པོ་མགྱོགས་པོ་འདུག་སེ་མར་ཁྲིད་བཞག་ན་ང་ཚོ་ཟླ་བ་བཞི་ནང་ལོགས་ལྷོད་ལྷོད་ཚར་གི་རེད། གོ་སོང་བ། ད་ང་ཚོ་ཟླ་བ་དྲུག་ཡོད་དུས་ཙམ་པ་དེ་ནང་ལོགས་ལ་ལྷོད་ལྷོད་མར་ཁྲིད་ཀྱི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 ་བྱས་བྱས་ཟླ་བ་དྲུག་ནང་ལོགས་ལ་ང་ཚོ་འཛིན་གྲྭ་གསུམ་པའི་གི་སློབ་དེབ་དེ་ཏག་ཏག་ཚར་གི་རེད། ཤེས་སོང་བས། གོ་སོང་བ། ཨོ་དེ་རིང་ངས་དེ་ཅིག་ཞུ་ཡ་ཡིན། ཨོ་དེ་བྱས། ད་ངས་འདི་ལ་འདི་ཅིག་སྟོན་གྱི་ཡིན་ད། ད་དང་པོ་ངས་ཁྱོད་རང་ཚོ་ལ་ཕྱི་དྲོ་བདེ་ལེགས་ཟེར་ལབ་པ་བྱས། ཨ་ནི་ཞོགས་ཀས་སྔ་དྲོ་ཡོད་མཁན་ཡོད་མ་རེད་བ། སྔ་དྲོ་ཡོད་རེད་བས། ཁྱོད་ཚོ་ས་ཆ་ལ་ད་ལྟ་སྔ་དྲོ་མ་རེད་བ། ཕྱི་དྲོ་རེད་པས། རེད། སྔ་དྲོ། ཡ་ད། ཡ་སྔ་དྲོ་བདེ་ལེགས་བྱས། ཁྱོད་རང་ཚོ་སྔ་དྲོ་ཡིན་ན་སྔ་དྲོ་བདེ་ལེགས། ཕྱི་དྲོ་ཡིན་ན་ཕྱི་དྲོ་བདེ་ལེགས། ཉིན་གུང་ཡིན་ན་ཉིན་གུང་བདེ་ལེགས་ཡིན་ད། གོ་སོང་ཨ། མཉམ་དུ། ཨོ་དེ་བྱས། ད་འདི་ཅིག་གཟིགས་ཤོག་ཨ་དེ། ཁ་སང་ང་ཚོ་གི་ཚོགས་ཐེངས་སྔ་མ་དེ་ག་རེ་བྱས་རེད་ཟེར་ལབ་ན། ཚེག་བར་ཟེར་བ་དེ་འདྲའི་གི་སྤྱིའི་ནང་ལོགས་ལ། འདི་འདྲའི་འདྲ་བོ་ཞིག་བྲིས་པ་ཡིན་པ་ན། ཌིམ་ཟེར་འདྲ་བོ་ཡིན་ན། འདིའི་ནང་གི་སྔོན་འཇུག་རྗེས་འཇུག་མིང་གཞི་དབྱངས་མགོ་ཅན་འདོགས་ཅན་ངེས་འཛིན་བྱས་ང་ཚོ་ཁ་སང་སྦྱངས་ཡིན་པ། དྲན་གྱི་འདུག་བ། དྲན་གྱི་འདུག་ཨོ་སྦྱངས་རེད། དེའི་ནང་ལོགས་ལ་ངེད་ཀྱི་འདི་འདྲའི་གི་ཨ་ནི་ཚེག་བར་གཅིག་ཚེག་བར་གཉིས། ཚེག་བར་གསུམ། ཚེག་བར་ལྔ། དེ་འདྲའི་ཡིན་ཆོག་དེ་འདྲའི་ཁྱེར་བྱས་ཁྱོད་རང་ཚོ་ལ་སྔོན་འཇུག་རྗེས་འཇུག་མིང་གཞི་དེ་ཚོ་ངོས་འཛིན་བྱེད་ཡ་ཟེར་ནང་ལས་རེད་བ་རེད། ད་འཛིན་གྲྭ་ནང་ལ་ང་ཚོ་སྦྱོང་བརྡར་བྱེད་བཅུག་ཡིན་པ། དྲན་གྱི་འདུག་བ། ཨོ་དེ་འདྲའི་རིགས་སླེབས་སྐབས་ལ་འབྲི་སྟངས་འདུག་སེ་བྲིས་དགོས་རེད་དེ། ག་ཡིན་པ་ཡིན་ན་འདུག་སེ་ཡ་ཐིག་ཅིག་འཐེན། ཨོ་འདི་སྔོན་འཇུག་རེད་ཟེར་ངོས་འཛིན་འདུག་བྱེད་དགོས་པ། ད་ནང་བཞིན་གྱི་འདི་གི་ས་དེ་ཡིན་པ་ཡིན་ན་ཐིག་ཅིག་འཐེན་གྱི་རེད་བ། མགོ་ཅན་རེད་ཟེར་བྲིས་རེད། ད་ནང་བཞིན་གྱི་འདི་དབྱངས་དེ་ཡིན་པ་ན་ཐིག་ཅིག་འཐེན་ནས་དབྱངས་ཟེར་བྲིས་རེད། ད་ནང་བཞིན་གྱི་ག་ཞིག་འདུག་བ་དེ། མཐོང་གི་འདུག་བ། ག་ལ་འདུག་སེ་ཕར་ཐིག་ཅིག་འཐེན་ནས་མིང་གཞི་ཟེར་བྲིས་དགོས་རེད་བ། ད་ནང་བཞིན་འདི་གི་འོག་ལ་ཐིག་འཐེན་ཟེར་བ་ཅིག་ལ་འདོགས་ཅན་ཟེར་ལབ། ད་ངོས་འཛིན་བྱེད་སྟངས་འདི་འདྲ་ཅིག་རེད། ཤེས་སོང་བས། དཔེར་ན་ང་ཚོ་གི་མིའི་གི་གདོང་པ་ཅིག་བྲིས་རེད་ད། ཤོག་གུ་སྒང་ལ་མིའི་གི་གདོང་པ་བྲིས་བྱས། གདོང་པའི་ངོ་ལ་ག་རེ་ཡོད་རེད་ཟེར་ན་མིག་གཉིས་བྱས། སྣ་བུག་བྱས། ཁ་བྱས། ཨ་ནི་ཨ་མཆོག་དེ་ཚོ་ང་ཚོ་མགོ་ལ་ཡོད་རེད་བ། ཡོད་རེད་ཡོད་མ་རེད། ཨོ་དེ་ནང་བཞིན་གྱི་ཆ་ཤས་དེ་ཚོ་ངོས་འཛིན་བྱེད་ཡ་རེད། ད་བྲིས་སྟངས་མགོ་ཚོས་ས་རེད་བ། མགོ་ཚོས་སོང་བས། ཡ་ད་ཁྱོད་རང་ཚོ་མགོ་ཚོས་སོང་ལབ་སོང་བ། ཡ་ད་ད་ལྟ་ང་ཚོ་གི་ལས་ཀ་འདི་ཡིན་ད། ཁྱོད་རང་ཚོ་ལག་པ་ལ་འབྲི་དེབ་དང་སྨྱུ་གུ་ཡོད་པས། ཡོད། འབྲི་དེབ་དང་སྨྱུ་གུ་ཡོད་ན། འདི་ནང་གི། ད་ངས་འདི་གཉིས་སྤྲད་ཀྱི་ད། འདི་ཡག་པོ་གཟིགས་ཤོག་ཨ། ཁྱོད་རང་ཚོ་གི་དང་པོ་ཨ་མ་ཟེར་དེ་མར་བྲིས་ཨ། དེའི་རྗེས་ལ་ཨ་ནི་ང་དང་ཁོ་ཟེར་གྱི་འདུག་བ་དེ། མཐོང་གི་འདུག་བ་དེ། ཨ་མ་ཟེར་དེ་བྲིས་རེད། དེའི་རྗེས་ལ་ང་དང་ཁོ་ཟེར་དེ་བྲིས་རེད། ཨ་ནི་ཁྱོད་རང་ཚོས་འདི་ནང་ལ་སྔོན་འཇུག་མིང་གཞི་རྗེས་འཇུག་ག་རེ་རེད་ལོགས་ཀ་ལོགས་ངོས་འཛིན་བྱས་རེད་ད། གོ་སོང་བས། ཧ་གོ་སོང་། བྲིས་དེབ་ནང་བྲིས་ཚར་བའི་རྗེས་ལ་ཨ་ནི་ང་ལ་རྗེས་ནས་ཁ་སང་སྔས་མ་སྟོན་གྱི་ཡོད་ཨ། འདུག་སེ་རྒན་ལགས་ངས་བྲིས་ཚར་ཡིན་ཟེར་ཡ་ལྕག་སྟོན་གྱི་ཡོད་ཨ། དེ་འདྲ་སྟོན་ཡ་རེད་ད། གོ་སོང་བ། ཨོ་ད་ཨ་མ་བྱས་ང་དང་ཁོ་ཟེར་དེ་ངོས་འཛིན་བྱས་ནས་མར་བྲིས། ཨ་ནི་ང་ལ་སྟོན་ཤོག་ཨ། རྒན་ལགས།